རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་རྣམ་སེང་གེ་དུ་བོད་སྐད་དུ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བར་རྒྱལ། པདྨ་དཀར་པོ་རྒྱས་འདྲའི་ཞལ་ནི་པདྨ་རྒྱས་པའི་གདན་ལ་བཞུགས། རང་གི་ལག་གི་རྡོ་རྗེ་མཆོག་ཡང་དང་ཡང་དུ་གསོལ་བྱེད་པ། ཁྲོ་གཉེར་རིམ་པར་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་བྱེད་ཅན། རྡོ་རྗེ་རྩེ་མོ་རབ་འཕྲོ་བ། རང་གི་ལག་གིས་གསོལ་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་ཀྱིས་འགྲོ་དོན་བྱེད་པའི་མཆོག་སྒམ་གྱི་རང་བབས་སེམས་དཔའ་ཅན། ཁྲོ་བོ་ལས་ཀྱི་གཟུགས་ལྡན་པ། སངས་རྒྱས་འཕྲིན་ལས་བྱེད་པའི་མགོན། ལུས་དད་རྣམས་དང་ལྷན་ཅིག་ཏུ། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེའི་ཕྱིར། སྒྱུ་འཕྲུལ་དྲ་བའི་ངོར་རྫོགས་པའི། བྱང་ཆུབ་ཅི་ནས་བདག་ཐོབ་འདོད། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་དེ་ཉིད་མཁྱེན། དབང་པོའི་སེམས་དཔའ་མཁྱེན་མཆོག་གི། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་གཙུག་གི་བདག་ཡེ་ཤེས་སྐུ་སྟེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མིང་ནི་ཡང་དག་བརྗོད་པའི་མཆོག་དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་བར་དང་མཐར་དགེ་བ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུངས་པ་གང་། རྒྱུད་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱིས་དགའ་བཞིན་དུ། གླུ་བླངས་གང་ལགས་བཤད་དུ་གསོལ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་འཛིན་ཅི་ནུས་བདག་འགྱུར་ཕྱིར། ངེས་པར་འབྱུང་གི་བར་དུ་ནི། བདག་གི་སེམས་པ་བརྟན་པོས་བཟུང་། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པའི་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར་འཚལ། གསང་བ་ལག་ན་རྡོ་རྗེ། དེ་བཞིན་གཤེགས་ལ་དེ་སྐད་དུ། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་འདུག་དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་རྐང་གཉིས་མཆོག་ཉིད་ཀྱི་ཞལ་ནས་ལྗགས་བཟང་བ། རང་བཞིན་ཡངས་པ་བརྐྱང་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་འཛུམ་བསྟན་ནས། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསུང་དབང་ལ་ནི་སླར་གསུངས་པ། སྙིང་རྗེ་ཆེ་དང་ལྡན་གྱུར་པའི། འགྲོ་ལ་ཕན་པའི་དོན་དུ་ཁྱོད། ཡེ་ཤེས་ལུས་ཅན་འཇམ་དཔལ་གྱི། མིང་བརྗོད་པ་ནི་དོན་ཆེ་བ། དག་པར་བྱེད་ཅིང་སྡུག་སེལ་བ། ང་ལས་ཉན་པར་བརྩོན་པ་འདི། ལགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལགས་སོ། གསང་བའི་བདག་པོ་དེ་ཕྱིར་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་དེ་ནི་ལེགས་ཞེས་གསོལ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིགས་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་ཆེན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིན་ཆེན་གཙུག་ཏོར་ཆེར་གཟིགས་ནས། ཚིག་གི་བདག་པོའི་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་། གཉིས་སུ་མེད་པར་འབྱུང་བ་དང་། མི་སྐྱེ་ཆོས་ཅན་འདི་གསུངས་པ། ཨ་ཁུ་དོ་ཧྲི་འདི་འཇན་ནར་མི་ཏི་རང་བུ་དོ་བུ་ད་ནང་། ཏྲ་ད་བར་ཏི་ནང་མི་བ་ཛི་ར་ཏིག་ཅ་ན་ཛི་ཁ་ཛ་ཚིན་ད་ཏྲ་འཇན་འཇན་ན་མི་ད་ཡི་འཇན་ན་ཀ་ཡ་བ་གི་ཁོ་ར་ཨ་ར་བ་ཛ་ན་ཡ་ཏི། ན་མ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནུ་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཚིག་ཀུན་རབ་ཏུ་གསལ་བར་བྱེད། མཆོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་སྟེ་གཏི་མུག་སེལ། མཆོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་དགྲ་ཆེ་བ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ་ཆེ། གཟུགས་ཆེ་ལས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མང་ཡང་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་མཚོན་ཆེན་འཆང་བ་སྟེ། ཉོན་མོངས་ཆེན་པོའི་ལྕགས་ཀྱུ་མཆོག་གྲགས་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ་ཆེ། ཤེས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོའི་དོན་སྒྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཅན། སྦྱིན་བདག་ཆེན་པོ་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བ་མཆོག་བཟོད་ཆེན་འཆང་བ་བརྟན་པ་པོ། བརྩོན་འགྲུས་ཆེན་པོ་དུལ་བ་ཡིན། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན་ལྡན། མཁས་པ་ཆེན་པོ་ཐབས་ཆེ་བ། རྫུ་འཕྲུལ་ཆེན་པོའི་སྟོབས་དང་ལྡན། ཤུགས་ཆེན་མགྱོགས་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་ཆེར་གྲགས་པ། སྟོབས་ཆེན་ཕ་རོལ་གནོན་པ་པོ། སྤྲུལ་པའི་རི་བོ་ཆེན་པོ་འཇོམས། དྲག་ཤུལ་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཇིགས་ཆེན་འཇིགས་པར་བྱེད་པ་པོ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བ་མཆོག་ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོའི་ཚུལ་གྱི་མཆོག་སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི་ཚུལ། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ་པོ། རྣམ་པ་བཅུ་པོ་དོན་གྱི་དོན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག་ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ་པོ། ཐོག་མ་མེད་པ་སྤྲོས་མེད་བདག་དེ་བཞིན་ཉིད་བདག་རྟག་པའི་བདག་བདེན་པར་སྨྲ་ཞིང་ཚིག་མི་འགྱུར། ཇི་སྐད་སྨྲས་པ་དེ་བཞིན་བྱེད། གཉིས་སུ་མེད་དང་གཉིས་མེད་དོན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མི་རྟག་རི་དྭགས་མངལ་འཇུག་བྱེད། ཀུན་ཏུ་འགྲོ་བའི་དོན་ཡོད་སྟོབས། དེ་བཞིན་གཤེགས་པའི་ཡུལ་ལྟར་མགྱོགས། རྒྱལ་བ་སྒྲ་བསྒྱུར་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་རྗེ་ཚོགས་བདག་དབང་དང་ལྡན། མཐུ་ཆེན་གཅེས་པར་འཛིན་པ་སྟེ། ཚུལ་ཆེན་གཞན་གྱིས་དྲང་མི་འཇོག་ཚིག་རྗེ་ཚིག་བདག་ནམ་མཁའི་སྦ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་བདེན་པ་དང་བདེན་པར་སྨྲ། བདེན་པ་བཞི་ནི་སྟོན་པ་པོ། ཕྱིར་མི་ལྡོག་པ་ཕྱིར་མི་འོང་། འདྲེན་པ་རང་རྒྱལ་གསེར་རིའི་ཚུལ། ངེས་འབྱུང་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོའི་རྒྱུ་གཅིག་པོ། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ་ཐར། བདེ་བ་རྙེད་པའི་འཇིགས་མེད་ཐོབ། གསལ་བར་འགྱུར་བའི་རྙོག་པ་མེད། རིག་པ་དང་ནི་རྐང་པར་ལྡན། བདེ་གཤེགས་འཇིག་རྟེན་རིག་པའི་མཆོག་བདག་གིར་མི་འཛིན་ངར་མི་འཛིན། བདེན་པ་གཉིས་ཀྱི་ཚུལ་ལ་གནས། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པའི་སྐམ་སར་གནས། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆའི་རྣམ་འཇོམས་པ། དམ་ཆོས་ཆུ་རྒྱུན་གསལ་བར་ལྡན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་འགྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་ཡང་མི་ཟད། ཆོས་དབྱིངས་དམ་པ་ཟད་མི་ཤེས། བསོད་ནམས་ལྡན་པའི་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡོད་མིན་ཞེས། ཚོགས་གཉིས་ཚོགས་ནི་བསགས་པ་པོ། རྟོག་པ་ཀུན་གྱུར་རྣལ་འབྱོར་ཅན། བསམ་གཏན་སེམས་བྱ་བློ་ལྡན་མཆོག། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོའི་སྐུ་གསུམ་འཆང་། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག། སངས་རྒྱས་ལྔ་བདག་ཅོད་པན་ཅན། ཞལ་ལྔ་ཆགས་པ་མེད་པ་འཆང་། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་སྤྲས་པོ་དམ་པ་མཆོག། ཤེས་པས་གྲུབ་འབྱུང་སྐྱེ་གནས་མེད། ཆོས་ལས་འབྱུང་བ་གྲུབ་པ་ཟེར། གཅིག་པུ་ཁྲམ་ཁྲག་རྡོ་རྗེའི་བདག། སྐྱེས་མ་ཐག་ཏུ་འགྲོ་བའི་བདག། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བོ་ཆེ། འོད་ཆེན་རྣམ་པར་སྣང་བར་བྱེད། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ་འོད་གསལ་བ། སྔགས་མཆོག་མངའ་བདག་རིག་སྔགས་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་བྱེད། གཙུག་ཏོར་ཆེན་པོ་རྨད་བྱུང་གཙུག། ནམ་མཁའི་བདག་པོ་སྣ་ཚོགས་སྟོན། སངས་རྒྱས་ཀུན་བདག་དངོས་པོ་མཆོག། འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་སྐྱེད་པ་པོ། མཆོད་ཅིང་བརྗོད་པ་དྲང་སྲོང་ཆེ། རིགས་གསུམ་འཆང་བ་གསང་སྔགས་ཅན། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་སྟོན་པ་པོ། དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། ཁྲོ་བོའི་རྒྱལ་པོ་གདོང་དྲུག་འཇིགས། མིག་དྲུག་ལག་དྲུག་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བརྒྱ་པ། གཤིན་རྗེ་གཤེད་པོ་བགེགས་ཀྱི་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་དྲག་པོ་རྡོ་རྗེ་སྙིང་། སྒྱུ་འཕྲུལ་རྡོ་རྗེ་སྲས་པོ་ཆེ། རྡོ་རྗེ་ལས་སྐྱེས་རྡོ་རྗེའི་བདག། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རལ་པ་གཅིག་གིས་བརྒྱན། གླང་ཆེན་ཀོ་རློན་གོས་སུ་གྱོན། དྲག་ཆེན་ཧ་ཧ་ཞེས་སྒྲོག་པ། ཧུ་ཧུ་ཞེས་སྒྲོག་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེར་སྒྲོག་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས་སྒྲོག། མཚོན་དུ་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་གཙུག་ཕུད་གཡུར་སེར་བ། རྡོ་རྗེ་འབར་བ་མིག་མི་བཟད། སྐྲའང་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མིག་བརྒྱ་པ་སྟེ་རྡོ་རྗེ་མིག། འདི་ནི་རྡོ་རྗེ་བ་སྤུ་ཅན། རྡོ་རྗེ་སྤུ་ནི་གཅིག་པའི་ལུས། སེན་མོ་སྐྱེས་པ་རྡོ་རྗེ་སྙིང་། རྡོ་རྗེ་སྙིང་པོའི་པགས་པ་སྐྲག། རྡོ་རྗེ་འཕྲེང་ཐོགས་དཔལ་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ཧ་ངེས་པར་སྒྲོག། ཡི་གེ་དྲུག་པ་རྡོ་རྗེ་སྒྲ། འཇམ་དབྱངས་ཆེན་པོ་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་གཅིག་པ། ནམ་མཁའི་མཐའ་ལས་སྒྲ་སྒྲོག་པ། སྒྲ་དང་ལྡན་པ་རྣམས་ཀྱི་མཆོག། ཡང་དག་བདག་མེད་དེ་བཞིན་ཉིད། ཡང་དག་མཐར་ལྟའི་ཡི་གེ་མེད། སྟོང་ཉིད་སྨྲ་བའི་ཁྱུ་མཆོག་སྟེ། ཟབ་ཅིང་རྒྱ་ཆེའི་སྒྲ་སྒྲོག་པ། ཆོས་ཀྱི་དུང་སྟེ་སྒྲ་ཆེན་ལྡན། ཆོས་ཀྱི་འགའ་འདྲི་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཕྱོགས་བཅུ་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་བཟང་བསྟན་པ་སྟེ། སྣ་ཚོགས་གཟུགས་ཅན་ཡུལ་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་དཔལ། གཟུགས་བརྙན་མ་ལུས་འཆང་བ་པོ། ཚིག་པ་མེད་ཅིང་ཆེ་བར་གྲགས། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། འཕགས་ལམ་ཤིན་ཏུ་མཐོ་ལ་གནས། དལ་བ་ཆེན་པོ་ཆོས་ཀྱི་ཏོག། འཇིག་རྟེན་གསུམ་ན་གཞོན་ལས་གཅིག། གནས་བརྟན་རྒན་པོ་སྐྱེ་དགུའི་བདག། 32མཚན་འཆང་བ། སྡུག་གི་འཇིག་རྟེན་གསུམ་ན་འདས། འཇིག་རྟེན་ཤེས་ལགས་སློབ་དཔོན་བདེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། མགོན་སྐྱབས་འཇིག་རྟེན་ཡིད་འཇུག་པ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་མཚོ། མ་རིག་སྒོ་ངའི་སྦུབས་ཕྱེད་པ། སྒྲིབ་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་རྒྱན་དུ་ཐོབ། སྡུག་བསྔལ་གསུམ་འདས་སྡུག་བསྔལ་ཞི། གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟོགས་པ་པོ། སེམས་ཅན་ཀུན་གྱི་ཀླུ་ཆེན་པོ། ཡོན་ཏན་ཏོག་ཅན་རྣམས་ཀྱིས་ཐོབ། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི་མཆོག་དཔག་བསམ་ཤིང་ཆེན་རྒྱས་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག་བྱེད་པ་སེམས་ཅན་ཀུན་དོན་བྱེད། ཕན་འདོད་སེམས་ཅན་ཉེར་ཞི་བ། བཟང་ངན་ཤེས་ཤིང་དེས་ཤེས་ལ། ཁྱབ་བདག་དམ་ཤེས་དམ་ཚིག་ལྡན། དེས་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན་ཆེ། ཆོས་ཤེས་བཀྲ་ཤིས་བཀྲ་ཤིས་པ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། དྲག་པོ་བཀྲ་ཤིས་སྙན་གྲགས་དགེ། དབུགས་འབྱིན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་དྲག་བདག་དཔལ། མཆོག་ལྡན་མཆོག་སྦྱིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ་འོས། འཇིག་རྟེན་དགྲ་སྟེ་རབ་རྒྱལ་མཆོག་འཇིགས་པ་མ་ལུས་སེལ་བ་པོ། གཙུག་ཕུད་ཕུར་བུ་ལྕང་ལོ་ཅན། རལ་པ་མ་མཛོད་ཅོད་པན་ཐོགས། གདོང་ལྔ་ཟུར་ཕུད་ལྔ་དང་ལྡན། ཟུར་ཕུད་ལྔ་པ་མེ་ཏོག་འཐོར། མགོ་རློན་བརྟུལ་ཞུགས་ཆེན་པོ་པ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག་དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། གཙང་མའི་དམ་པ་གོ་ཏམ། བྲམ་ཟེ་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ་ཐོབ། གྲོལ་བ་ཐར་བ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་དང་གཉིས། བདེ་སྡུག་སེལ་བ་མཐར་གྱུར་པ། ཆགས་བྲལ་ལས་ལས་འདས་པ་པོ། ཐུབ་པ་མེད་པ་དཔེ་མེད་པ། མི་མངོན་མི་སྣང་གསལ་བྱེད་མིན། མི་འགྱུར་ཀུན་འགྲོ་ཁྱབ་པ་པོ། བྲལ་ཞིང་ཟག་མེད་ས་བོན་བྲལ། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་ཟབ་པ་ཟབ་པའི་བདག་ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད་པ། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མིག་གཅིག་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་ཁྱུ་མཆོག་སྨྲ་བར་འགྱུར། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་ཚིག་པ་མེད། ཀུན་ཏུ་ལྟ་བའི་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག་འོད་བཟང་འབར་བ་དཔལ་རྒྱས་པའི། ལག་ན་འོད་འབར་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་བླ་ན་མེད། སྨན་རྣམས་མ་ལུས་ལྗོན་པའི་ཤིང་། ནད་དོ་ཅོག་གི་སྒྲ་ཆེ་བ། སྡུག་གི་འཇིག་རྟེན་གསུམ་གྱི་མཆོག་དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པར། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས། འགྲོ་ན་སྡུག་གཅིག་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་བཀའ་བརྒྱུད་བདག་ཁྱབ་བདག་ཆེན་པོ་རིན་ཆེན་གདུགས། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ་གཅིག་རྡོ་རྗེ་རིན་ཆེན་དབང་བསྐུར་དཔལ། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་བ་ཀུན་གྱི་རྗེ། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་ལྷ་སོགས་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་འགྲོ་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་མཁྱེན་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་སྟེ་རྣམ་པར་དག་ཐེག་པ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཟབ་མོ་འཛིན་ན་འདུད། རྡོ་རྗེ་བློ་གྲོས་དོན་ལྡན་རིགས། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་ལ་འོད་བཟང་། བརྩོན་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག་རྡོ་རྗེ་གདན་ནི་མ་ལུས་ལྡན། ཡེ་ཤེས་སྐུ་རྣམས་མ་ལུས་འཆང་། ཀུན་ཏུ་བཟང་པོ་བློ་གྲོས་བཟང་། སའི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་སྡེ་སྣ་ཚོགས་དང་ནི་ཆོས་ཀུན་ངོ་བོ་ཉིད་འཆང་བ། ཤེས་རབ་ཆེན་པོའི་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་སྟེ། ཐུབ་པ་བློ་མཆོག་ཆེན་པོའི་མཐའ། མི་གཡོ་རབ་ཏུ་དང་བའི་བདག་རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འདོད་པའི་དོན་སྒྲུབ་བསྟན་པ་སྟེ། ངན་སོང་ཐམས་ཅད་ལམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ་གྲོལ་བྱེད། ཉོན་མོངས་གཡུལ་དུ་གཅིག་དཔའ་བ། མི་ཤེས་དགྲ་ཡི་དྲེགས་པ་འཇོམས། བློ་ལྡན་རྐང་འཆང་དཔལ་དང་ལྡན། བརྟན་པོ་མི་སྡུག་གཟུགས་འཆང་བ། ལག་པ་བརྒྱད་པོ་ཀུན་སྤྱོད་ཅིང་། གོམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའི་ཁྱད་པར་གར་བྱེད་པ། ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན། རྐང་པ་ཡབ་གཅིག་མཐིལ་གྱིས་གནོན། རྐང་མཐིལ་སེན་མོའི་སྐྱོན་གྱིས་ཀྱང་། ཚངས་པའི་གཡུལ་ས་རྩེ་ནས་གནོན། དོན་གཅིག་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་ནི་འཇིག་པ་མེད། རྣམ་རིག་སྣ་ཚོགས་གཟུགས་དོན་ཅན། སེམས་དང་རྣམ་ཤེས་རྒྱུད་དང་ལྡན། དངོས་དོན་མ་ལུས་ལམ་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས་བློ། སྲིད་པའི་འདོད་ཆགས་སོགས་སྤངས་པ། གྲུ་གསུམ་དགའ་བ་ཆེན་པོ་སྟེ། སྤྲིན་དཀར་དྭངས་པ་བཞིན་དུ་དཀར། འོད་བཟང་སྟོན་ཀའི་ཟླ་བུ་འོད། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། སེན་མོའི་འོད་ནི་ཤས་ཆེར་དམར། ཅོད་པན་བཟང་པོ་མཐོན་ཀའི་རྩེ། སྐྲ་མཆོག་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་ཀྱི་དཔལ། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན། འཇིག་རྟེན་ཁམས་བརྒྱ་ཀུན་སྐྱོབ་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་བཞི་པོ་ཏིང་འཛིན་རྒྱལ། བྱང་ཆུབ་ཡན་ལག་མེ་ཏོག་སྤོས། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་བརྒྱད་ཚུལ་རིག་ཡང་དག་སངས་རྒྱས་ལམ་རིག་པ། སེམས་ཅན་ཀུན་ལ་ཤས་ཆེར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡུལ་ལ་འཇུག་སེམས་ཅན་ཀུན་གྱི་ཡུལ་ལྟར་མགྱོགས། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡུལ་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་བ། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་སྟོན་པ། ཡན་ལག་12་དྲི་ཟ་དོན། རྟོག་པ་རྣམ་པ་12་འཆང་། བདེན་བཞིའི་ཚུལ་གྱིས་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ་འཆང་། བདེན་དོན་རྣམ་པ་12་ལྡན། དེ་ཉིད་རྣམ་པ་16་རིག་རྣམ་པ་20་བྱང་ཆུབ་པ། རྣམ་པར་སངས་རྒྱས་ཀུན་རིག་མཆོག་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱེ་བ་དཔག་མེད་འགྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཀྱི་སྐད་ཅིག་དོན་ཀུན་རིག་ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུར་གནས། ཉོན་མོངས་ཁམས་རྣམས་དག་པའི་བདག་ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བ་བསྒོམ་པ་ལས་བྱུང་བ། ཉོན་མོངས་ཉེས་པའི་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཆེན་པོ་ཤེས་རབ་ཐབས། དོན་ཡོད་འགྲོ་བའི་དོན་བྱེད་པ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགག་པར་བྱེད། སེམས་ཅན་ཀུན་ཡིད་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡུལ་རིག་པ། སེམས་ཅན་ཀུན་གྱི་ཡུལ་ལ་གནས། དེ་དག་སེམས་དང་མཐུན་པར་འཇུག་སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་པ་མཐར་ཕྱིན་འཁྲུལ་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། སྟོང་གསུམ་ཐེ་ཚོམ་མེད་པའི་བློ། ཀུན་དོན་ཡོན་ཏན་གསུམ་གྱི་བདག་ཕུང་པོ་ལྔ་དོན་དུས་གསུམ་འདི། སྐད་ཅིག་ཐམས་ཅད་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་འཆང་། ལས་མེད་ལས་འདས་ལས་ཀྱི་མཆོག་ལས་ཀྱི་མཐའ་ནི་རྟོགས་པ་པོ། གཟུགས་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན་ཏོག་སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོའི་རིགས་གསུམ་པ། གསང་སྔགས་དོན་ཀུན་བསྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག་ རྣམ་པ་ཀུན་ལྡན་རྣམ་པ་མེད། 16་ཕྱེད་ཕྱེད་ཐིག་ལེ་ཅན། ཡན་ལག་མེད་པའི་རྩེ་ལས་འདས། བསམ་གཏན་བཞི་བའི་རྩེ་མོ་ཅན། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིགས་དང་རྒྱུ་རིག་པ། ཏིང་འཛིན་བདེ་ཆེན་བདེ་རྒྱས་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི་རྒྱལ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུན་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་དང་ལྷ་དབང་ལྷ་ཡི་བླ། ལྷ་ཡི་དབང་པོ་ལྷ་མིན་བདག། འཆི་མེད་དབང་པོ་ལྷ་ཡི་བླ། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྤྲུལ་པའི་དགོན་པ་ལས་བརྒལ་བ། སྟོན་པ་གཅིག་པུ་འགྲོ་བའི་བླ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་རྒྱལ་སྦྱིན་བདག་ཆེ་བ་པོ། བྱམས་པའི་གོ་ཆ་ཆེ་བ་སྟེ། སྙིང་རྗེ་ཡིས་ནི་ཡན་ལག་དགུ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མི་ཤེས་གཡུལ་ངོ་སེལ། དཔའ་བོ་བདུད་དགྲ་བདུད་འདུལ་བ། བདུད་བཞིའི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན་འདྲེན། མཆོད་འོས་བསྟོད་འོས་ཕྱག་གི་གནས། རྟག་ཏུ་རི་མོར་བྱ་བར་འོས། བཀུར་འོས་བརྗོད་པར་བྱ་བ་མཆོག། ཕྱོགས་བཅུར་འོས་པ་བླ་མེད་པར། འཇིག་རྟེན་གསུམ་པོ་གང་གཅིག་བགྲོད། མཁའ་ལྟར་མཐའ་མེད་རྣམ་པར་གནོན། གསུམ་རིག་གཙང་མ་དག་པ་སྟེ། མངོན་ཤེས་དྲུག་ལྡན་རྗེས་དྲན་དྲུག། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་མཐའ། ཤེས་རབ་ཀྱིས་ནི་དེ་ཉིད་ཐོབ། བདག་རིག་གཞན་རིག་ཐམས་ཅད་ལ། ཀུན་ལ་ཕན་པའི་གང་ཟག་མཆོག། སྤང་བྱ་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོའི་དོན་སྟོན་པ། འགྲོ་བའི་བསྙེན་བཀུར་གནས་ཀྱི་མཆོག། ངེས་འབྱུང་གསུམ་པོ་སྒྲོལ་རྣམས་རྒྱལ། དོན་གྱི་དམ་པ་རྣམ་དག་དཔལ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་བ་ཀུན་བྱེད་པ། འཇམ་དཔལ་དཔལ་དང་ལྡན་པའི་མཆོག། མཆོག་སྦྱིན་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་འདོད་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོལ་ལ་ཕྱག་འཚལ་འདུད། སངས་རྒྱས་འཛིན་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མེད་པ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོལ་སྟོན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་བྷ་ཝ་སྭ་བྷཱ་ཝ། བུ་ཤུདྡྷེ་བཛྲ་པྲ་ཀྲི་ཏི་པ་རི་ཤུདྡྷ་སརྦ་དྷརྨ་ཡ་ཏི་ཏ་སརྦ་ཏ་ཐཱ་ག་ཏ། ཛ་ན་ཀ་ཡ་མཉྫུ་ཤྲཱི་པ་རི་ཤུདྡྷ་ཏཾ་བནྡ་ཡ་ཏི་སརྦ་ཏ་ཐཱ་ག་ཏ་བྲིནྡཱ་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་རོ་བྷ་ག་ཝཱན། ཛ་ན་མྲྀ་དུ་བ་གི་ཁུ་རུ་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་ཤུདྡྷ། དྷརྨ་དྷ་ཏི་ཛ་ན་གརྦྷ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། སྐལ་བཟང་མགོན་ནས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དེ་ནས་མགོན་པོ་གསང་བའི་བདག། ལག་ན་རྡོ་རྗེ་ཁྲོ་བོ་རྒྱལ། སྣ་ཚོགས་གཞན་དང་ལྷན་ཅིག་ཏུ། གསང་བསྟོད་ནས་ནི་ཚིག་འདི་གསོལ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་གྲོལ་འབྲས་བུ་མཚར་བ་ཡི། འགྲོ་བ་མགོན་མེད་རྣམས་དང་ནི། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། སྒྱུ་འཕྲུལ་དྲ་བའི་ཚུལ་སྟོན་པ། འདི་ནི་རྣམ་དག་ལེགས་པའི་ལམ། ཟབ་ཅིང་ཡངས་ལ་རྒྱ་ཆེ་བ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་འདི་ནི། རྫོགས་པའི་སངས་རྒྱས་ཀུན་གྱིས་བཤད། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ།